བོད་ཡིག་འཛིན་གྲྭ་ལ་ཕེབས་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ད་ང་ཚོ་མགོ་ཅན། Superscript། མགོ་ཅན། Superscript། Superscript ང་ཚོ་སྦྱང་ཡག་འགོ་བཙུགས་ཀྱི་ཡིན། ད་Superscript། འདི་Superscript རེད། འདི་ཀ་སྔོན་མ་སྦྱངས་ཚར་བ་རེད། འདི་Superscript རེད། འདི་ད་འདི་དངོས་གནས་བྱས་ན། འདི་ར་རེད། ད་ར་ཀ་བཏགས་རྐ། ར་ཀ་བཏགས་རྐ་འདི་འདྲས་བྲིས་ཀྱི་ཡོད་མ་རེད། འདི་འདྲས་བྲིས་ཀྱི་ཡོད་མ་རེད། ག་འདྲས་བྲིས་ཀྱི་ཡོད་ཟེར་ན། འདི་ར་རེད། ཨ་ནི་ཀ་བཏགས་རྐ་ཟེར་ནས། ད་འདི་འདྲས་བྲིས་ཀྱི་ཡོད་མ་རེད། འདི་རེད། ད་ག་འདྲས་ཀློག་པ་རེད། ར་ཀ་བཏགས། ད་ར་ཀ་བཏགས་ག་རེད་ཟེར་ན། ར་ཀ་བཏགས་རྐ་རེད། ཀ་ར་ཀ་བཏགས་རྐ་ཁྱད་པར་ཡོད་མ་རེད། No difference. Either you add superscript ར on top of the consonant ཀ or without the superscript, it's pronounced the same. ར་ཀ་བཏགས་རྐ། ར་ཀ་བཏགས་རྐ། ད་འདི་ར་རེད་པ། འདི་ར་རེད་པ། ར་ག་བཏགས་རྒ། ག་ར་ག་བཏགས་རྒ། གཅིག་པ་རེད། ར་ག་བཏགས་རྒ། ད་ཡིན་ན་ཡང་ར་ང་བཏགས། ད་འདི་ལ་ཏོག་ཙམ་དོ་སྣང་གནང་དགོས་ཀྱི་ཡོད་རེད། ར་ང་བཏགས་རྔ། འདི་ང་རེད། ར་ང་བཏགས་རྔ། འདི་ང་རེད། ར་ང་བཏགས་རྔ། ར་ང་བཏགས་རྔ། ད་འདི་སེམས་ལ་ཉར་དགོས་ཀྱི་ཡོད་རེད། འདི་ལས་སླ་པོ་རེད། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ཁྱད་པར་ཡོད་མ་རེད། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ཡིན་ན་ཡང་ར་ང་བཏགས་རྔ། རྔ། ད་དཔེར་ན་འདི་དབྱངས་སྦྱར་བ་ཡིན་ན། ར་ཀ་བཏགས། ད་ལྟ་ང་ཚོས་ར་ཀ་བཏགས་རྐ་རེད་ལབ་པ་རེད་པ། ར་ཀ་བཏགས་རྐ། ར་ཀ་བཏགས་རྐ་ཡིན་ན་ཀ་ཞབས་ཀྱུ་ཀུ། ར་ཀ་བཏགས་རྐ། ཀ་ཞབས་ཀྱུ་ཀུ། ར་ཀ་བཏགས་རྐ་རེད་ལབ་ར། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཀ་ར་བཏགས་ཀྲ། ཀྲ། ར་ཀ་བཏགས་རྒ། ར་ཀ་བཏགས་རྒ་རེད། རྒ་རེད་ལབ་རེད་པ། ར་ཀ་བཏགས་རྒ། ག་ཡ་བཏགས་རྒྱ། བསྐྱར་སྦྱོང་རེད། It's a review. ག་ཡ་བཏགས་རྒྱ། So ར་ག་བཏགས་རྒ། ག་ཡ་བཏགས་རྒྱ། ར་ག་བཏགས་རྒ། ག་ཡ་བཏགས་རྒྱ། So this one looks bit complicated, but actually it is very easy. So in Tibetan, you will see at the most superscript added on the consonant, consonant with subscript ཡ་བཏགས and vowel ཞབས་ཀྱུ. So vertically you will see at the most one, two, three, four, four stacked, one above another. That's the maximum. You won't see a word with five things stacked on one above another. This is the maximum. ད་ང་ཚོ་མགོ་ནས་མར་མང་མཐའ་ལ། མང་མཐའ་ལ་གཅིག་གཉིས་གསུམ་བཞི། ད་འདི་ནས་མར་མཐུད་ཡག་གང་ཡང་ཡོད་མ་རེད། འདི་གང་ལ་ཡང་མཐུད་ཡག་གང་ཡང་ཡོད་མ་རེད། ར་ད་དེ། ར་ག་བཏགས་རྒ། ག་ཡ་བཏགས་རྒྱ། རྒྱ་ཞབས་ཀྱུ་རྒྱུ། ར་ག་བཏགས་རྒ། ད་ལྟ་ར་ག་བཏགས་རྒ་རེད་ལབ་རེད་པ། ར་ག་བཏགས་རྒ། ག་ཡ་བཏགས་རྒྱ། རྒྱ་ཞབས་ཀྱུ་རྒྱུ། ར་ག་བཏགས་རྒ། ར་ག་བཏགས་རྒ། ག་འགྲེང་བུ་གེ། ར་ག་བཏགས་རྒ། མ་རེད། ར་ཀ་བཏགས་རྐ། ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱེ། ད་དེ་ར་ང་བཏགས། ར་ང་བཏགས་རྔ། ར་ང་བཏགས་རྔ་རེད། ར་ག་བཏགས་རྒ། ར་ག་བཏགས་རྒ་ལས་སླ་པོ་ཡོད་རེད། ཡིན་ན་ཡང་ད་སེམས་ལ་ངེས་དགོས་ཡ་དེ་ར་ང་བཏགས་རྔ་རེད། རྔ། ར་ང་བཏགས་རྔ། ད་གལ་ཏེ་ར་ང་བཏགས་རྔ་ཡིན་ན། ར་ང་བཏགས་རྔ་ཡིན་ན། རྔ་ལ་དབྱངས་གི་གུ་སྦྱར་བ་ཡིན་ན། ར་ང་བཏགས་རྔ། རྔ་གི་གུ་རྔི། ད་འདི་འདྲའི་ཚིག་འདི་འདྲ་ཡོད་མ་རེད། We don't have such word. I'm teaching you how to read. I'm trying to explain the rules. So, ར་ང་བཏགས། ར་ང་བཏགས་རྔ། རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ། རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ། རྔ་འགྲེང་བུ་རྔེ། ར་ང་བཏགས་རྔ། རྔ་འགྲེང་བུ་རྔེ། ར་ང་བཏགས་རྔ། རྔ་འགྲེང་བུ་རྔེ། ར་ང་བཏགས་རྔ། རྔ་ན་རོ་རྔོ། ར་ང་བཏགས་རྔ། ར་ང་བཏགས་རྔ། རྔ་གི་གུ་རྔི། ར་ང་བཏགས་རྔ། རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ། རྔ་གི་གུ་རྔི། ར་ང་བཏགས་རྔ། རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ། རྔ་འགྲེང་བུ་རྔེ། ར་ང་བཏགས་རྔ། རྔ་ན་རོ་རྔོ། ད་ག་རེ་ཞུ་དགོས་རེད། ད་འདི་འདྲ་མགོ་ནས་མང་ན། at the most ག་ཚོད་ཟེར་གི་རེད་ཟེར་ན། གཅིག་གཉིས་གསུམ་བཞི། འདི་ལས་མང་ང་ཡོད་མ་རེད། ར་ག་བཏགས་རྒ། རྒ་ཡ་བཏགས་རྒྱ། རྒྱ་ཞབས་ཀྱུ་རྒྱུ། རྒྱུ་གི་དོན་དག་ད་ཁ་ཤས་ཡོད་རེད། རྒྱུ་གཅིག་ནི། cause, cause of suffering. ར་ག་བཏགས་རྒ། རྒ་ཡ་བཏགས་རྒྱ། རྒྱ་ཞབས་ཀྱུ་རྒྱུ། རྒྱུ་ཟེར་ན། cause, karma, cause and effect. ལས་རྒྱུ་འབྲས། ཀརྨ། ཀ་རན་ར་པ་རི་ནམ། ལས་རྒྱུ་འབྲས། ཀ་རན། ར་ག་བཏགས་རྒ། རྒ་ཡ་བཏགས་རྒྱ། རྒྱ་ཞབས་ཀྱུ་རྒྱུ། དེ་འདྲ་ཞིག་བྱས་ཏེ་ངས་ག་ལེ་ག་ལེ། དང་པོ་ཀ་ཁ་ག་ང་། དེ་ནས་དབྱངས་སྦྱར། དེ་ནས་ཁ་ས་ར་བཏགས་སྦྱར། ཡ་བཏགས་སྦྱར། ད་ར་མགོ། རིམ་པ་བྱས་ནས་འདི་ཁྱེད་རང་ཚོས་སྦྱངས་པ་ཡིན་ན་དཔེ་ལས་སླ་པོ་ཡོད་རེད། ད་ལྟ་ངས་འཛིན་གྲྭ་སློབ་ཚན་དང་པོ་འདི་ལ་མི་100་ལྷག་ཙམ་ཅིག་གིས་གཟིགས་ཤག་གཉིས་པ་འདི་ལ་མི་40་གིས་གཟིགས་ཤག་ཡང་བདུན་པ་བརྒྱད་པ་ལ་ཡང་མི་80་གིས་གཟིགས་ཤག་དེ་འདྲ་གཟིགས་པ་ཡིན་ན་ཁྱེད་རང་ཚོ་ལ་ཞེ་དྲག་ཐུགས་ཕན་གསོས་ཀྱི་མ་རེད། ངས་དེ་ལོ་23་ཞོགས་ཀའི་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་8་པ་བར་དུ། འདི་ག་འདྲ་བསླབ་ཡ་འདི་ལས་སླ་པོ་ཅིག་ག་འདྲ་བཟོ་དགོས་ན་བསམ་ནས་བསམ་བློ་མང་པོ་བཏང་བྱས་ནས། ངས་ད་ལྟ་འགྲེལ་བཤད་རྒྱག་གི་ཡོད། སྲོལ་རྒྱུན་གྱི་བོད་ཡིག་བསླབ་སྟངས་དང་རྦད་དེ་ཁ་ཁ་རེད། འདི་འདྲ་སྦྱངས་གནང་པ་ཡིན་ན་དཔེ་ལས་སླ་པོ་ཡོད་རེད། སྤྱིར་བཏང་ངས་ཆུ་ཚོད་1་ཡི་གེ་ཡང་ན་བོད་སྐད་བསླབ་པ་ཡིན་ན་ཨ་མི་རི་ཀའི་ཌོ་ལར་6་རེད། ཕལ་ཆེར་རྒྱ་གར་དང་བལ་ཡུལ་གྱི་ནང་ལ་གླ་ཆ་ཆེ་ཤོས་ང་ཡིན་གྱི་རེད། ཆུ་ཚོད་1་ལ་ཌོ་ལར་6། སློབ་ཕྲུག་གཉིས་ཡོང་པ་ཡིན་ན་ཆུ་ཚོད་1་ལ་ཌོ་ལར་7། སློབ་ཕྲུག་གསུམ་ཡོང་པ་ཡིན་ན་ཆུ་ཚོད་1་ལ་ཌོ་ལར་8། འདི་འདྲ། སློབ་ཡོན་ཞུ་མ་རེད། ཕིས་ཆེ་ཤོས་ང་ཡིན། ཡིན་ན་ཡང་ད་དེ་ང་རང་ཚོ་བོད་རིགས་ཚོས་བོད་ཡིག་ཀློག་ཡ་ཤེས་རོགས་བྱས་ན། བོད་སྐད་ཤེས་རོགས་བྱས་ན་བསམ་ནས་ངས་རིན་པ་མེད་པ་ལ་འདི་འདྲ་བསླབ་ཀྱི་ཡོད། ཨ་ནི་འདི་འདྲ་བྱས་བྱས་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། སྦྱང་སྟངས་འདི་འདི་འདྲ་མ་རེད། འཛིན་གྲྭ་དང་སློབ་ཚན་དང་པོ་འདི་གཟིགས། དེ་ནས་ཡང་སློབ་ཚན་10་པ་འདི་གཟིགས་པ་ནི་འདི་འདྲ་མཆོང་ཐག་བརྒྱབ་པ་ཡིན་ན། If you jump from first lesson to 10th lesson, you will not find it very easy. དེ་འདྲ་རེད། ཨ་ནི་ར་ག་ད་ད་ཁར་ས་ད་ཡང་དཔེ་རྙོག་པོ་ཞེ་པོ་ཞིག་འདུག་ མ་གོ་ང་ལས་སླ་པོ་ཞེ་པོ། གཅིག་གཉིས་གསུམ་བཞི་ད་འདི་ལས་མང་ང་ཡོང་ཡ་ཡོད་མ་རེད། གང་ལ་ཡང་འདི་ལས་མང་ང་ཡོང་ཡ་ཡོད་མ་རེད། འདི་འོག་ལ་ཡང་འདི་ལས་མང་ང་ཡོང་ཡ་ཡོད་མ་རེད། དེ་དོ་སྣང་གནང་བྱས་སྦྱང་གནང་དང་། ད་ངས་དེ་ག་རེ་ཟ་ཅིག་ཡུ་ཊུབ་དེ་འདྲ་ལྟ་མཁན་མང་པོ་ཡོང་ཡ་གི་ཆེད་དུ་ད་ངས་ཚ་བོས་རྐང་འཁོར་བཏང་པ་དེ་འདྲ་ངས་བླུགས་པ་ཡིན་ན་ད་མི་སྟོང་ཕྲག་བརྒྱད་དགུ་གི་སྐར་མ་ཆུ་ཚོད་1་གི་རིང་ལ་ད་མི་སྟོང་ཕྲག་དྲུག་བདུན་གྱིས་ལྟ་གི་རེད། ལའིཀ་ཡང་ཁོ་ཚོས་70་80་ཁོ་ཚོས་ལའིཀ་བྱེད་ཀྱི་རེད། ཡིན་ནའི་ང་དེ་ངའི་དམིགས་ཡུལ་འདི་མ་རེད། ད་འདིའི་ཞོར་ལ་ཡང་ཁོ་རང་ཚོ་ག་རེ་ཟ་བོད་ཡིག་སྦྱང་གནང་མཁན་འདི་འདྲ་ཡིན་ན་ཡང་འདི་ལ་ཁོ་རང་ཚོ་ལ་རྡོ་རྗེ་གླིང་གི་ས་ཆ་འདྲ་པོ་དང་དེ་ནས་ང་ཚོ་རྩེད་མོ་རྩེ་བ་འདི་འདྲ་དང་འདི་འདྲའི་ཞོར་ལ་ངས་དྲ་རྒྱའི་ནང་ལ་འདི་འདྲའི་བླུག་གི་ཡོད། དམིགས་ཡུལ་གཙོ་བོ་དེ་ཁྱེད་རྣམ་པ་ཚོ་ལ་བོད་ཡིག་བསླབ་ཡ་ཡིན། དེ་འདྲ་བྱས་བྱས་དེ་རིང་གི་འཛིན་གྲྭ་འདི་དེ་རང་ལ་མཚམས་བཞག་གི་ཡིན། ཁྱེད་རང་ཚོས་རིམ་པ་བྱས་ནས་སྦྱང་གནང་དང་། སློབ་ཚན་དང་པོ། སློབ་ཚན་གཉིས་པ། སློབ་ཚན་གསུམ་པ། དེ་འདྲ་སྦྱངས་པ་ཡིན་ན་ལས་སླ་པོ་ཞེ་དྲག་ཡོད་རེད། ད་ལྟ་ངས་ཕྱི་རྒྱལ་གྱི་ད་ལྟ་ཧྥ་རན་སི་གི་སློབ་ཕྲུག་ཅིག་གིས་ཆུ་ཚོད་14ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་བ་རེད། ཁྱེད་རང་ཡང་ཡོང་གི་རེད། ཁོང་ཚོ་ལ་དམིགས་བསལ་གྱི་རིག་པ་དང་ང་ཚོ་ལ་རིག་པ་མེད་པ་དེ་འདྲའི་གང་ཡང་མ་རེད། ཁོང་ཚོ་ཐུབ་ས་ལ་ང་ཚོ་ཡང་ཏན་ཏན་ཐུབ་ཀྱི་རེད། ཡིན་ནའི་དོ་སྣང་ཏོག་ཙམ་གནང་དགོས་ཀྱི་ཡོད་རེད། སློབ་ཚན་དང་པོ་ནས་སློབ་ཚན་15ལ་ལམ་སང་མཆོང་རྒྱག་བརྒྱབ་པ་ཡིན་ན། ཨ་ནི་ཐུགས་ཕན་ཞེ་དྲག་གསོས་ཀྱི་མ་རེད། དེ་ནས་གང་འཚམ་ནས་སེམས་ཤུགས་ཆག་ཨ་ནི་སྦྱང་སྙིང་འདོད་ཀྱི་མ་རེད། དེ་འདྲ་བྱས་བྱས་ད་དེ་རིང་གི་སློབ་ཚན་འདི་འདིར་མཚམས་བཞག་གི་ཡིན། ཨ་ནི་སློབ་ཚན་འདི་ལ་ཕེབས་པ་ལ་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་།